འདི་འབྱེད་སྡུད་དྲི་བ་ལ་འཇུག་པ་ཅིག་འདུག་ག། ད་དེ་རིང་སང་ཉིན་འདི་བེད་སྤྱོད་གཏོང་ཡ་དེ། འདི་འབྱེད་སྡུད་ཀྱི་ཕྲད་དེ་གཅིག་བྱས། འོག་མ་ནས་ད་ཅི་ཀྱི་སུ་གུ་ཤི་སྒྲ་ཟེར་ནས་ཤི་སྒྲའི་ཕྲད་ཅིག་ཡོད་རེད་པ། ཤི་སྒྲའི་ཕྲད་དེ་ཡང་དྲི་བ་ལ་འཇུག་པའི་སྐབས་ཡོད་རེད། དེ་ད་དྲི་བ་དྲིས་ཡོང་དུས་དེ་རིང་སང་ཉིན་མི་མང་ཆེ་བ་དེ་དེ་གཉིས་ཀ་ཕར་ཚིག་གྲུབ་གཅིག་གི་ནང་ལ་གཉིས་ཀ་ཉིས་བརྩེགས་བྱས་ནས་འབྲི་གི་འདུག་རེད་པ། ལྡབ་ཉིས་ལྡབ་ཟེར་གི་རེད་པ། ད་ཉིས་འགྱུར་ཟེར་ན་འདྲ། ཉིས་བརྩེགས་ཟེར་ན་འདྲ། ཉིས་ལྡབ་ཟེར་ན་འདྲ། ཁོ་གཉིས་ཀ་མཉམ་པོ་བཟོ་ནས་བེད་སྤྱོད་གཏོང་ཡོང་གི་འདུག་དེ་ཚིག་གྲུབ་གཅིག་གི་ནང་ལ་གཉིས་ཀ་མཉམ་པོ་བཟོ་ནས་བེད་སྤྱོད་གཏོང་ཡ་དེ་སྔས་མ་ལ་ཡོད་མ་རེད། ད་ཕལ་ཆེར་དུས་རབས་20་པའི་སྟོད་ཡན་ཆད་ལ་ཡོད་མ་རེད། དེ་དུས་རབས་20་པའི་སྨད་མན་ཆད་ནས་དེ་དར་བཞིན་འདུག་བ། ད་དེ་དར་འདུག་དར་བ་མ་ཚད་ནས་དཔེ་མང་ཆེ་བ་དེ་དེ་འབྲི་གི་འདུག་དེ་བྱེད་དུས་ནི་མ་དག་རྒྱུན་འབྱམས་པ་ཟེར་མཁན་དེ་ཆགས་ཡོད་ས་རེད། ད་དེ་རིང་སང་ཉིན་དུ་དཔེ་ཕལ་ཆེར་དེ་མ་བྲིས་ན་ནོར་ཚར་འདུག་མདོག་མདོག་བྱེད་ཀྱི་འདུག་རེད་བ། དེ་ད་ངས་ལོ་ཁ་ཤས་སྔོན་ནས་དེའི་སྐོར་ལ་རྩོམ་ཡིག་ཅིག་བྲིས་ནས་བཏང་ཡིན། རྩོམ་བྲིས་ནས་བཏང་ཡིན། ཁ་ཤས་ཀྱིས་དོ་སྣང་འདྲ་ཅིག་སྤྲད་སོང་། ད་ཡང་ད་ལོ་ཉེ་ཆར་ལ་ད་ཟླ་བ་གཅིག་ཙམ་གཉིས་ཙམ་སྔོན་ལ་རེད། ཡང་ཁོ་ང་རྐྱེན་འདྲ་བོ་ཞིག་འཕྲད་ནས་ངས་དེ་བསྡུས་བསྡུས་ཤིག་བཟོས་ནས་ཤོག་ངོས་གཅིག་གཅིག་པོ་ཞིག་བྲིས་ནས་གཅིག་བཏང་ཡིན། དེ་ལ་དཔེ་སོ་སོ་སོ་དཔེ་བགྲོ་གླེང་འདྲ་ཅིག་མང་པོ་བྱས་སོང་ཨ། དེ་ནས་དེ་ཕྱི་ཉིན་པོ་དེ་ངས་དཔེ་དེ་ལ་དམིགས་བསལ་གྱི་དེ་ནས་ཁུངས་འདྲ་ཅིག་ཡར་འཚོལ་ནས། ད་ངས་ཟེར་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། 1959་སྔོན་གྱི་བོད་ཀྱི་མཁས་པ། བོད་ས་སྟོད་སྨད་བར་གསུམ་ད་ཁྱད་པར་གཅིག་ཡོད་མ་རེད། ད་ཆོལ་ཁ་གསུམ་ཀ་གཅིག་པ་རེད། བོད་ཀྱི་མཁས་པ་ཡོངས་སུ་རྫོགས་པ་བརྒྱ་ཆ་འདྲ་ཞིག་བགོ་བ་ཡིན་ན་བརྒྱ་ཆ་99་ཙམ་ཞིག་གཅིག་པ་གཅིག་རྐྱང་རེད། མི་མཐུན་པ་གཏན་ནས་ཡོད་མ་རེད། དེ་ཚོ་གསུམ་གྱི་ནང་ལ་ནི། དེ་ཚིག་ཕྲད་གཅིག་གི་ནང་ཚིག་གྲུབ་གཅིག་གི་ནང་ལ་ད་ལྟ་དེ། ག་ང་ད་ན་དང་ཅི་ཀྱི་སུ་གུ་དེ་ཉིས་བརྩེགས་བཟོས་ནས་བེད་སྤྱོད་གཏོང་ཡ་དེ་མི་འདུག་བརྒྱ་ཆ་99་ཟེར་ད། གཅིག་གཉིས་ཤིག་འདུག་གཅིག་གཉིས་ཅིག་ཡོང་གི་འདུག་རེད་བ། ད་དེ་བརྒྱ་ཆ་99་མེད་ན་ད་ཞེ་པོ་མེད་རེད་བ། ད་མེད་པའི་ཁོངས་སུ་གཏོང་དགོས་རེད་བ། གཅིག་གཉིས་བྲིས་པ་དེ་ད་ནོར་རེད་ཟེར་ལབ་མ་ཐུབ་པ་ན་ཡིན། ནོར་རེད་ཟེར་ཡི་དང་དཀའ་ལས་ཁག་ཙམ་ཡོད་རེད་བ། ནོར་རེད་ཟེར་ལབ་མ་ཐུབ་པ་ཡིན་ན་ད་ཁོ་ཨ་ནི། འདི་མ་བྲིས་པ་དེ་ཡག་གཏོང་དགོས་རེད་བ་ད། དེ་ཡིན་ཙང་ངས་དེ་འདྲ་རེད་ཟེར་བཤད་ཡོད་རེད་དེ། ད་དེ་བཤད་ཡ་དེ་ང་ཆ་ཚང་ཞིབ་འཇུག་བཟོ་ནས་སྔས་མ་བཤད་རྒྱུ་དང་ཞིབ་འཇུག་ཆ་ཚང་བཟོ་ནས་བཤད་ཡོད་མ་རེད་དེ། སོ་སོ་ད་ཡིན་ན་མ་དཔེ་ཆ་བླུགས་བསྡད་རེད་བ། ལོ་གཅིག་མ་ཡིན་པ་དཔེ་ལོ། ལོ་10་15་ཟེར་གྱི་པ། དེ་དཔེ་ཆ་དེ་མར་བླུགས་པའི་ཞོར་ལ་དོ་སྣང་བྱས་ནས་ལྟ་བསྡད་དུས་ཉིས་བརྩེགས་ཡོང་ཡ་དེ་ཁྱོན་ནས་མི་འདུག་བྲིས་གི་མི་འདུག་སྔས་མ། ད་ཕྱིས་སུ་རང་ཕྱིས་སུ་བརྩམས་པ་དེ་ཚོ་ནི་དཔེ་འདྲ་འདྲ་མང་པོ་ཡོད་རེད་ཉིས་བརྩེགས། དེ་འདྲའི་ཡོང་དུས་ལ་ནི། ངས་དེ་འདྲ་རེད་ཟེར་དམ་བཅའ་འདྲ་དེ་བྱས་རེད། ད་དམ་བཅའ་འདྲ་དེ་བཟོས་ནས་དེའི་ཐོག་ཆ་ཚང་དུ་འཚོལ་རྒྱུ་མ་ཞུས་ཏེ་དེ་འདྲ་རེད་ཟེར། ད་དེ་རིང་སང་ཉིན་འཚོལ་ལྟ་བདེ་བོ་འདུག་བ། ངས་དེ་ཕྱི་ཉིན་པོ་དེ་ད་འཚོལ་རེད། ཨ་ད་ཤ་ནོ་དེ་ཚོ་འཚོལ་ཆོག་གི་འདུག་བ། བཀའ་འགྱུར་བསྟན་འགྱུར་དེ་ཚོ་ནི་གཅིག་འཚོལ་ཡོང་དུས། ངས་དམ་བཅའ་དེ་འགྲིག་པའི་བཟོ་འདྲ་ཅིག་བྱུང་རེད་བ། བརྒྱ་ཆ་99་ཟེར་དེ་ཕལ་ཆེར་ད་ག་རང་འགྲིག་བསྡད་འདུག་ཁ་ཤས་ཀྱིས་མ་གཏོགས་ཁྱོན་ནས་རག་ཡ་མི་འདུག་ཁ་ཤས་ཀྱིས་ཁ་ཤས་ཀྱིས་ད་ཡོང་སྲིད་ཀྱི་རེད་བ་རེད། དེ་མ་གཏོགས་ད་བརྒྱ་ཆ་99་དངོས་གནས་འགྲིག་པའི་བཟོ་འདྲ་ཞིག་རེད་ཤག་འོ་དེ་འདྲ་རེད་འདུག་ད་ཡིན་ན་དེ་རིང་སང་ཉིན་ཕལ་ཆེར་ཡང་བརྒྱ་ཆ་99་དེ་ཉིས་བརྩེགས་བཟོ་ནས་ཕལ་ཆེར་བྲིས་པ་འདྲ་ཞིག་རེད། 99་དེ་ཟེར་རྒྱུ་མི་འདུག་ད་བརྒྱ་ཆ་མང་པོ་ཞེ་པོ་ཅིག་ཉིས་བརྩེགས་བཟོ་བྲིས་མཁན་ཆགས་ཀྱི་འདུག་ཉིས་བརྩེགས་ག་འདྲ་རེད་ཟེར་དཔེར་ན་འདི་རེད། ཁྱོད་བཀྲ་ཤིས་ཡིན་ནམ། ཨེ་མ་རེད། ཁྱོད་ཀྱི་མིང་ཅི་ཡིན་ཟེར་འགྲོ། ཁྱོད་ཀྱི་མིང་ཅི་ཡིན་ཟེར་ན། ངས་ཟེར་ན་ད་ག་རང་འགྲིག་གི་རེད། ད་དེ་རིང་སང་ཉིན་ག་རེ་བྲིས་པ་རེད། ཁྱོད་ཀྱི་མིང་ཅི་ཡིན་ནམ་ཟེར་བྲིས་པ་རེད་ད། ཅི་ཡོད་ཟེར་དེ་གཅིག་འགྲོ་སོང་། འོང་མཐའ་མེད་ཀྱི་ནམ་ཟེར་གཅིག་སླེབས་སོང་། བྱས་ཙང་ཁོ་ཚིག་གྲུབ་གཅིག་གི་ནང་ལ་དེ་དྲི་བ་ཉིས་བརྩེགས་བྱས་ཚར། ད་དྲི་བ་ཉིས་བརྩེགས་དེ་སྔ་མོ་ནས་དྲི་བའི་ལུགས་སྲོལ་མི་འདུག་གཅིག་ནས། གཉིས་ནས་ཉིས་བརྩེགས་བྱས་པའི་དགོས་པ་མི་འདུག་རེད་བ། སྔ་མ་དེ་གིས་དྲི་ཐུབ་པ་ཡིན་ན་རྗེས་མ་དེ་གི་ནི་དགོས་པ་ཡོད་མ་རེད་བ། རྗེས་མ་དེ་འགྲིག་གི་ཡོད་ན་སྔ་མ་དེ་ལ་དགོས་པ་མེད་རེད་བ། དེ་འདྲ་རེད། དེ་ཡིན་ཙང་ཨ་ལ་རྒྱུ་མཚན་གཉིས་རེད། སྔ་མའི་ལུགས་སྲོལ་མེད་པ་གི་རྒྱུ་མཚན་གཅིག་ཉིས་བརྩེགས་དགོས་པ་མེད་པའི་རྒྱུ་མཚན་གཅིག་དེ་ནས་དེ་ག་ནང་བཞིན་ག་རེ་ཟེར་ན་དེ་གཉིས་དེ་དྲི་བའི་ངོ་གདོང་མི་འདྲ་བའི་རྒྱུ་མཚན་གྱི་གསུམ་རེད། དྲི་བའི་ངོ་གདོང་མི་འདྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ག་ང་ད་ན་ལ་སོགས་པ་དེའི་ཕྲད་དེ་ཚོ་དྲི་བ་ལ་འཇུག་པའི་སྐབས་སུ། དེ་ལན་ཐུང་ཐུང་གི་འབྲི་མཁན་དེ་རེད། རེད་བ། ལན་ཐུང་ཐུང་གི་འབྲི་མཁན་དེ་རེད། ཡིན་ན་ཡིན། མེད་ན་མེད། ཡིན་མེད་གཉིས་ཀྱི་ཐག་ཆད་འགྲོ་མཁན་དེ་རེད། རེད་བ། ཡིན་དང་མེད་ཟེར། ཡིན་མེད་གཉིས་ཀྱི་ཐག་ཆད་འགྲོ་མཁན་གྱི་དྲི་བའི་རིགས་དེ་རྐྱང་རྐྱང་རེད། ག་ང་ད་ན་བེད་སྤྱོད་གཏོང་བའི་དྲི་བ་དེ། ད་ཅི་ཀྱི་སུ་གུ་བེད་སྤྱོད་གཏོང་བའི་དྲི་བ་དེ་ཡིན་ཟེར་མེད་ཟེར་དེ་གི་ཐག་མི་ཆད་མཁན་ལན་རིང་ཙམ་ཅིག་བཤད་དགོས་ངེས་དེ་རེད། བཤད་པ་ཡིན་ན་དྲིས་པ་ཡིན་ན་ལན་རིང་ཙམ་ཅིག་དགོས་ངེས་དེ་རེད། དེ་ཡིན་ཙང་དྲི་བ་ཁོ་རང་དྲི་ཚིག་ཁོ་རང་གཉིས་ཀྱི་ངོ་བོ་དེ་འདྲ་གི་མི་འདུག་བ། དྲི་ཚིག་གི་ངོ་བོ་མི་འདྲ་བ་གཉིས་ཡང་གཅིག་གི་ནང་ལ་བེད་སྤྱོད་གཏོང་ན་ཁྱད་མཚར་འདྲ་ཞིག་ཡོད་རེད་བ། དེ་འདྲ་རེད། ད་དེ་བྱེད་དུས་ང་ཚོ་ག་རེ་ནོར་གྱི་སྐད་ཆ་དྲིས་པའི་སྐབས་ལ་ཁྱོད་རང་མིང་ག་རེ་ཡིན་ཟེར་དྲི་གི་རེད་མ་གཏོགས་ག་རེ་ཡིན་ན་ག་རེ་ཡིན་ནམ་ཟེར་འདྲ་ལབ་གི་མི་འདུག་བ། ཁྱོད་མི་ག་རེ་ཡིན་ཟེར་ད་ག་རང་འདྲི་འགྲོ་གི་འདུག་བ། ང་ཚོ་དེ་རེད། ད་དཔེར་ན་ཡང་འདི་དྲིས་ཡ་ར། ཁྱོད་བཀྲ་ཤིས་ཨེ་ཡིན་ཟེར། ཁྱོད་བཀྲ་ཤིས་ཡིན་ནམ་ཟེར། དེ་ག་རེད་དོ། དེ་ཏག་ཏག་རེད་དོ། ཡིན་ལན་ལ་ཡིན་ན་ཡིན་མེད་ན་མེད་ཟེར་དྲི་རྒྱུ་རེད། ཡིན་ལབ་རྒྱུ་རེད་བ། བཀྲ་ཤིས་ཡིན་ན་ནི་ཡིན་ཟེར་རྒྱུ་རེད་བ། མེད་ན་ནི་མེད་ཟེར་རེད། སྐད་ཆ་འདྲི་ཚར་རེད། ཁྱོད་ཀྱི་མིང་ཅི་ཡིན་ཟེར་རེད། དྲི་བ་དྲི་ཞིག་ན་ཡིན་ཟེར་བསྡད་བསྡད་ན་དེ་ལན་དེ་ཏག་ཏག་རེད་མི་འདུག་བ། ད་དེ་སྐབས་སུ་ལན་ག་རེ་རྒྱག་ཡ་རེད་ཟེར། ང་བཀྲ་ཤིས་ཡིན་ཟེར། ང་གཅིག་ཡིན་ང་གཉིས་ཡིན་ཟེར་ན་དེ་པ་ཡང་ལན་རིང་ཙམ་བཤད་དགོས་འདུག་བ། དེ་ཡིན་ཙང་དྲི་བ་དེ་གཉིས་དྲི་ཚིག་གཉིས་ཀྱི་ངོ་གདོང་དེ་ཡང་འདྲ་གི་མི་འདུག་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཚིག་གྲུབ་གཅིག་ཡིན་ན་གཉིས་ཀ་མཉམ་དུ་བྲི་ཡ་མི་འདུག་ཟེར་རེད། རེད་བ། འོ་དེ་རེད། ད་ཡིན་ན་ཡང་དེ་ཁོ་དམིགས་བསལ་འདྲ་དེ་གཅིག་ཡོད་རེད་ད། དམིགས་བསལ་གཅིག་རང་སྔོན་མའི་ད་བཀའ་བསྟན་འགྱུར་དུ་དེ་ཚོ་ནང་ཡོང་ཡ་གཅིག་ལ། ཅ་གི་གུ་ཅི་ཡོད་ས་དེ་ལ། ཅ་གི་གུ་ཅི་དེ་སྔོན་ལ་བྲི། དེའི་མཐའ་མ་གི་ལ་ཡང་གོང་གི་དོན་ལ་གང་རུང་གཅིག་བེད་སྤྱོད་གཏོང་ཡ་དེ་འདྲ་ཡོང་གི་འདུག་རེད་བ། དཔེར་ན་འདི་འདྲ་ཞིག་རེད། ཅི་གཟུགས་སྟོང་པ་ཉིད་ཡིན་ནམ་ཟེར་འདྲ་བ་ཞིག་རེད་བ། དེ་སྙོམས་པོ་ཙམ་ཡོང་གི་འདུག་བ། དེ་སྙོམས་པོ་ཙམ་ཡོང་གི་ཡོད་རེད་དེ། ང་ཚོ་ད་ལྟ་ངས་ཀློག་སྟངས་རེད་གོ། ཀློག་ཡོང་དུས་ཕལ་ཆེར་དངོས་གནས་བྱས་ན་དེ་ཚིག་གྲུབ་གཉིས་ཡིན་པའི་མེད། གཉིས་ཡིན་ས་རེད་གོ་བསམ་པ་འདྲ་ཅིག་ཡོད་རེད། ཅི་ཟེར་ཡ་གཅིག་རེད་བ། ཅི་ཟེར་ཡ་གཅིག་བཅད་དགོས་འདུག་བ། དེ་ནོ་ཅིག་ང་ཚོ་ཁ་སྐད་ནས་སྐད་ཆ་བཤད་མཁན་དེ་ཅི་པ་རེད། ག་རེ་ཟེར་ག་ག་རེ། ཁྱོད་མི་ཡིན་ནམ་ཟེར་འདྲ་ལབ་ཀྱི་ཡོད་རེད་བ། དེ་སྐབས་སུ་དེ་དང་འདྲ་བོ་འདྲ་ཆགས་ཀྱི་འདུག་ནི་ཅི་ཟེར་ཡ་བཅད། དེ་ཁོ་རང་དྲི་བ་གཅིག་བྱས། ཨ་ནི། གཟུགས་སྟོང་པ་ཉིད་ཡིན་ནམ་ཟེར་དེ་འོ་དེ་ལ་དྲི་བ་གཅིག་དྲིས་ཡོང་གི་འདུག་བ། རེད་བ། ཡང་མིན་ན་ཁྱོད་བཀྲ་ཤིས་ཡིན་ནམ་ཟེར་འདྲ་ཞིག་ལབ་ན་རེད་བ། ཨོ་ད་དེ་འདྲའི་བཟོ་དུས་ལ་དེའི་རིགས་དེ་གཅིག་པོ་ད་དེ་གཅིག་པོ་དམིགས་བསལ་འདྲ་གཅིག་ཡོད་རེད། ཅི་དང་ནི་གོང་གི་དོན་ལ་བར་མ་འོ་དེ་སྙོམས་པོ་ཚིག་གྲུབ་གཅིག་ནི་བེད་སྤྱོད་གཏོང་ཡ་ད་དེ་དངོས་གནས་སྔོན་གྱི་ཡི་གེ་ནང་ཡོད་རེད། ཡོད་རེད་དེ་དེ་དང་གི་དེ་རེད་ཁོ། ཁྱོད་ཀྱི་མིང་སུ་ཡིན་ནམ། ཁྱོད་ཀྱི་མིང་ཅི་ཡིན་ནམ་ཟེར་དུས་འདྲ་གི་མི་འདུག་ཡང་ཁོ། ཨོ་ཁོ་ངོ་གདོང་ཁོ་རང་ཁ་ཁ་རེད་འདུག་བ། དང་གི་དེ་ཅི་ཡོད་ཟེར་ཁོ་རང་ཡ་གཅིག་བཅད་ཡ་རེད་འདུག་བ། དེ་གཅིག་ད་ལྟ་དེ་གཅིག་པོ་དམིགས་བསལ་འདྲ་གཅིག་རེད། དེ་ཡང་ངས་གང་གཞན་པ་དེ་ནང་ལ་དམིགས་བསལ་ཡོད་རེད་ཟེར་ལབ་ཡོད་རེད་དེ་དེ་འདྲ་ཡོང་གི་འདུག་རེད་བ། དེ་ཡོང་བ་དེ་བས་གཞན་པ་དེ་དང་འདྲ་གི་མི་འདུག་བ། ཁྱེད་ཀྱི་མིང་ཅི་ཡིན་ནམ་ཟེར་མཁན་དེ་དང་ཅི། ཁྱོད་བཀྲ་ཤིས་ཡིན་ནམ་ཟེར་དེ་གཉིས་ཁྱོན་ནས་འདྲ་གི་མི་འདུག་བ། འོ་ལགས་སོ་དེ་འདྲ་རེད་འདུག་ད་དེ་བཟོ་དུས་དེ་ཡིན་ཕྱིར་ད་ང་ཚོ། འབྱེད་སྡུད་དྲི་བ་ལ་འཇུག་པ་དེ་ཚར་བ་ཞིག་རེད་བ། འབྱེད་སྡུད་དྲི་བ་ལ་འཇུག་པ་དེ་བྱས། དེ་ནས་འབྱེད་སྡུད་ཐེ་ཚོམ་ལ་འཇུག་པ་དེ་ཡང་འགྲོ་སོང་བ། དེ་ནས། གོང་གི་དོན་ལ་བར་མ་གི་མཇུག་དེ་ལ་རྩ་བའི་དངོས་སུ་བསྟན་པ་འབྱེད་པ་དང་སྡུད་པ་གཉིས་རེད་འདུག་བ། དེ་ནས་རྩ་བའི་ནང་དངོས་སུ་མེད་པ་ཡིན་ན་དྲི་བ་ལ་འཇུག་པ་གཅིག་ཡིན་འདུག་བ། ཐེ་ཚོམ་ལ་འཇུག་པ་ཡང་གཅིག་འདུག་བ། ད་ཡང་འགྲེལ་བཤད་མང་པོ་གཅིག་ག་རེ་ཟེར་ན་དྲི་བ་དང་ཐེ་ཚོམ་ལ་འཇུག་པ་འདི་ཚོ་གང་ག་ཡར་སྡུད་པའི་ནང་ལ་འདུས་ཀྱི་རེད་ཟེར་ནས་ཅིག་བཤད་ཀྱི་འདུག་རེད་བ། ད་ཡིན་དུས་ནང་འདུས་པའི་དབང་དུ་བྱས་ན་ཡང་འགྲིག་གི་ཡོད་རེད། ད་ཁོ་ཡིན་གཅིག་མིན་གཅིག་འབྱེད་སྡུད་གཉིས་ནང་ཡར་འཚང་ཁ་རྒྱག་དགོས་ཟེར་གྱི་མི་འདུག་བ། ཁོ་རང་ཡང་ཁ་ཁ་ཡོད་རེད་ཟེར་བཞག་ན་འགྲིག་ས་རེད་བ་རེད། རྩ་བའི་དངོས་སུ་བསྟན་པ་འབྱེད་སྡུད་གཉིས་རེད། དེ་མ་ཡིན་པའི་དྲི་བ་ལ་འཇུག་པ་ཡང་ཡོད་རེད། ཐེ་ཚོམ་ལ་ཡང་འཇུག་པ་ཡོད་རེད་ཟེར་བ། འོ་དེ་འདྲ་བྱས། ད་དེ་ཡིན་ཕྱིར་ང་ཚོ་དེ་འབྱེད་སྡུད་དེ་ཚར་ཡིན་རེད་བ། ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ཁ་ཐུག་དེ་ལས་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར། དྲུག་པ་རྣམ་དབྱེ་ལྔ་པ་ལ་སོགས་པ་འཆད་པའི་དབང་དུ་བྱས་ཏེ། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ལ་10་པ། སྦྱར་བ་འབྱུང་ཁུངས་གནས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ནོ་ཟེར། ད་ཡང་རྣམ་དབྱེ་ལྔ་པ་དེ་ཡང་ཁོ། ལྟོས་ས་རྟིང་འཇུག་འདྲ་བོ་དེ་ཡི་གེ་རྗེས་འཇུག་རང་ལ་ལྟོས་ཡོང་གི་འདུག་བ། གཞི་བཞག་ས་རྗེས་འཇུག་ལ་བཞག་ནས། དེ་ནས། རྗེས་འཇུག་ཡི་གེ་10་པོ་ཡིས། ཨ་ལས་རེད་རེད། ད་དེ་རྣམ་དབྱེ་ལྔ་པ་དེ་གཅིག་དེ་དང་འདྲ་མ་རེད་བ། གཞན་པ་དེ་ཚོ་དང་འདྲ་མ་རེད། ཁོ་ཕྲད་རང་གཅིག་ཆགས་ཀྱི་འདུག་བ། ཡིན་ན་ཡང་ཕྲད་ཁོ་རང་མར་འབྲི་ས་དེ་ཡང་རྗེས་འཇུག་ནང་ནས་ཚུར་བྲིས་ཡོང་གི་འདུག་བ། ད་དེ་དཔེ་ཡག་པོ་འདུག་ཨ། ང་ཚོ་ཕྲད་ཀྱི་རྣམ་གཞག་དེ་མང་ཆེ་བ་དེ་ག་རེ་ཟེར། ཡང་མིན་ན་ཁོ་རྗེས་འཇུག་ལས་ཚུར་བྲིས་བསྡད་པ། ཡང་མིན་ན་ཁོ་རྗེས་འཇུག་ལ་བསྟུན་ནས་བྲི་དགོས་ངེས། དེ་འདྲའི་ཤ་སྟག་ཡིན་ཙང་ད་ཁོ་རྩ་བའི་ང་ཚོ་ཁ་སང་སྔོན་མ་ནས་བཤད་རྒྱུ་དེ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་དེ་རྗེས་འཇུག་ལ་བཟུང་བཞག་ཟེར་ཏེ། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ཟེར། རྗེས་འཇུག་གི་བཞི་པ་དེ་ན་ཡིག་རེད་བ། དགུ་པ་ལ་ཡིག་བྱས། དེ་གཉིས་ལ་10་པ་དེ་བཞག་ཟེར། 10་པ་ས་ཡིག་རེད་བ། ད་ས་ཡིག་བཞག་ཡོང་དུས་ན་ས་ནས་ལ་ས་ལས་ཟེར། ན་ལ་ས་བཞག་ན་ན་ས་ནས། ལ་ལ་ས་བཞག་ན་ལ་ས་ལས་རེད་བ། བཞི་པ་དགུ་པ་ལ་10་པ། ན་ས་ནས་ལ་ས་ལས་ཞེས་གྲུབ་པ་དེ་ནི་འཇུག་ཡུལ་ག་རེ་ཡིན་ཟེར་ན། ཁོ་རང་ཉིད་དེ་ཕྲད་བྱས་དེ་འཇུག་ཡུལ་དེ་ལ་འབྱུང་ཁུངས་ཟེར་བ། སྦྱར་བ་འབྱུང་ཁུངས་གནས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ནོ། ནས་ལས་གཉིས་པོ་དེ་འབྱུང་ཁུངས་ལ་ཡང་འཇུག་འབྱུང་ཁུངས་ཙམ་དུ་མ་ཟད་པའི་དགར་བ་ལ་ཡང་འཇུག་སྡུད་པ་ལ་ཡང་འཇུག་ཟེར། ད་ཁོ་འཇུག་ཡུལ་འདྲ་བོ་དེ་རྣམ་དབྱེ་ལྔ་པ་གཅིག་པོ་རེད་མི་འདུག་བ། དེ་ཡིན་ཙང་རྣམ་དབྱེ་ལྔ་པ་སོགས་འཆད་པའི་དབང་དུ་བྱས་ནས་ཟེར། ད་གིན་སྒྲ་སྡུད་རིན་པོ་ཆེས་སོགས་སྒྲ་ཅིག་རྒྱག་བཞིན་འདུག་བ། སོགས་སྒྲ་རྒྱག་ཡས་དེ་ནས་ལས་གཉིས་པོ་དེ་རྣམ་དབྱེ་ལྔ་པ་གཅིག་པོ་ཡིན་པའི་སྐད་ཆ་མ་རེད། རྣམ་དབྱེ་ལྔ་པ་ལས་དོན་གཞན་པའི་དགར་བ་ལ་ཡང་འཇུག་གི་འདུག་སྡུད་པ་ལ་ཡང་འཇུག་གི་འདུག་ཟེར་བ། འོ་ཡ་དེ་བྱེད། ད་དཔེར་ན་འབྱུང་ཁུངས་ཟེར་ན་རྣམ་དབྱེ་ལྔ་པ། འོ་ལགས་སོ། ད་རྒྱུ་ལས་འབྲས་བུ་འབྱུང་བའི་འབྲས་བུ་དེ་གང་ལས་འབྱུང་བའི་ཁུངས་དེ་བསྟན་གྱི་ཡོད་རེད་བ། འབྲས་བུ་དེ་གང་ལས་འབྱུང་བའི་ཁུངས་བསྟན་བྱེད་ལ་དེ་ནི་ང་ཚོ་ཚིག་ཕྲད་ཀྱི་དབང་དུ་བྱས་ན་ནས་དང་ལས་གཉིས་པོ་དེ་བེད་སྤྱོད་གཏོང་གི་རེད་ཟེར་དེ་བྱེད། ད་དཔེར་ན་ང་ཚོ་ག་རེ་རེད། རེད་བ། བ་ལས་འོ་མ་འབྱུང་། བ་ལས་འོ་མ་བཞོ་ཟེར་བ། བ་ལས་འོ་མ་བཞོ་ཟེར་འདུག་འོ་མ་དེ་འབྱུང་བའི་ཁུངས་དེ་བ་ཡིན་པ་དེ་བསྟན་གྱི་འདུག་བ། འོ་ཡ་དེ་བཟོ་དུས་ད་དེ་ལྟ་བུ་དེ་ད་འབྱུང་ཁུངས་དངོས་དེ་ཆགས་ཀྱི་འདུག་དེ་ནས་ང་ཚོ་འོན་ཏེ། འབྱུང་ཁུངས་དེ་ལ་འདི་བཞག་གི་འདུག་ནོར་གྱི། འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་བ་ཟེར་གཉིས། རེད་བ། དཔེར་ན། གནམ་ལས་ཆར་བབས་ཟེར་ཨེ་རེད། ནམ་མཁའ་ལས་ཆར་བབས་ཟེར། ནམ་མཁའ་ལས་ཆར་བབས་ཟེར་དུས་ཆར་པ་དེ་ཞིག་དང་འབྲས་བུ་རེད་བ། ད་ཡི་གེ་ནམ་མཁའ་ལས་བབས་བྱུང་ཟེར་ན་ད་ནམ་མཁའ་དེ་རྟག་པ་རེད་དེ་རེད་བ་ང་ཚོ། ནམ་མཁའ་རྟག་པ་ཡིན་ཙང་ཁོ་རྟག་པ་ལས་དེ་འབྲས་བུ་ཤེས་ཀྱི་མེད་རེད་བ། ཡིན་ན་ཡང་དེ་དུ་ད་ཆ་འདྲ་བ་ཞིག་རེད་ཟེར། ནམ་མཁའ་ལས་ཆར་བབས་ཟེར། གནམ་ལས་ཆར་བབས་ཟེར། ད་ང་ཚོ་འཇིག་རྟེན་པའི་ཡོངས་གྲགས་སྐད་ཆ་བཤད་གི་རེད་བ། འཇིག་རྟེན་པས་བཤད་གི་ཡོད་རེད། ད་ཡི་གེ་འབྲི་གི་ཡོད་རེད་བ། འབྲི་གི་ཡོད་པ་ཡིན་དེ་ཚོ་རྣམ་གཞག་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཁོ་འབྱུང་ཁུངས་དངོས་ཡོད་རེད་ཟེར་ན་ནི་དངོས་མ་རེད་དེ། འབྱུང་ཁུངས་ཆ་འདྲ་བ་ཅིག་རེད་ཟེར། འབྱུང་ཁུངས་དངོས་གནས་ཡིན་གྱི་དེ་དུ་ད་འདྲ་བོ་ཅིག་བེད་སྤྱོད་གཏོང་གི་ཡོད་རེད་བ། ཨོ་ཡ་དཔེར་ན་དངོས་གནས་འབྱུང་ས་དེ་དུ་ཁོ་སྤྲིན་པ་ནི་རེད་བ། སྤྲིན་ལས་ཆར་བབས་ཟེར་ན་ཏག་ཏག་རེད་དེ། ད་འཇིག་རྟེན་ཡོངས་གྲགས་ལ་སྐད་ཆ་བཤད་དུས་དེ་གནམ་ལས་ཆར་བབས། ནམ་མཁའ་ལས་ཆར་བབས་ཟེར་འདྲ་བོ་བེད་སྤྱོད་གཏོང་བསྡད་རེད་བ། དེ་ཡིན་ཙང་དེ་ཚོ་ད་འབྱུང་ཁུངས་ཆ་འདྲ་བ་ཟེར་འདུག་ད་ག་ནང་བཞིན་སྟག་ཐོག་ནས་ལྷུང་ཟེར་བ། སྟག་ཐོག་ནས་ལྷུང་ཟེར་ད་དེ་བེད་སྤྱོད་ཞེ་པོ་གཏོང་གི་ཡོད་རེད། སྟག་ཐོག་ནས་ལྷུང་ཟེར། དེ་སྟག་ཐོག་ནས་ལྷུང་བ་ཡིན་ན་ལྷུང་མཁན་གང་ཟག་དེ་ཡིན་དུས། རྟ་དེའི་འབྲས་བུ་རེད་འདུག་མ་རེད་ཟེར་ན་ད་དེ་འོང་བཤད་ཁག་པོ་འདྲ་ཅིག་རེད་བ། ཡོངས་གྲགས་ང་ཚོ་མ་ཡིན་པའི་བཟོ་འདྲ་བཤད་རེད་བ། ད་ཡང་ཚད་མ་རིག་པའི་རིག་པ་དེ་ཁོས་བཙལ་ཤོད་ན་ཡིན་ཟེར་དགོས་ས་རེད་བ། བུམ་པའི་ནང་གི་ཆུ་དེ་བུམ་པའི་འབྲས་བུ་ཡིན་ཟེར་དགོས་རེད་བ། ཚད་མ་རིག་པ་དེ་ཀུར་ཀུར་འགྲོ་སྟངས་ཁ་ཁ་ཅིག་འདུག་པས་རིག་པའི་ངོས་ནས་དཔྱད་ནས་ལས་རོགས་ད། ཡིན་ན་འཇིག་རྟེན་ཡོངས་གྲགས་ཀྱི་དེ་ནི་སྟག་ཐོག་ནས་ལྷུང་མཁན་མི་དེ་རྟ་ཡིན་དེ་རྟ་གི་འབྲས་བུ་རེད་ཟེར་མ་རེད་བ། དེ་ཡིན་ཙང་དེ་ནང་བཞིན་ང་ཚོ་ད་བརྡ་སྤྲོད་རིག་པའི་གཞུང་ལུགས་ལ་བཤད་དེ་ཚོ་ཕལ་ཆེར་འཇིག་རྟེན་ཡོངས་གྲགས་ཀྱི་འགྲོ་སྟངས་འདྲ་ཅིག་བཤད་བསྡད་རེད་བ། དེ་ཡིན་ཙང་སྟག་ཐོག་ནས་ལྷུང་ཡིན་ཟེར་བ་འདྲ་བོ་ཡིན་ན་འབྱུང་ཁུངས་ཆ་འདྲ་བ་ཡིན་ཟེར་གསུང་གི་འདུག་རེད་བ། ཚད་མ་རིག་པའི་རིག་པ་ཁུར་ལ་ཞུས་ན་འབྱུང་ཁུངས་གཉིས་ཟེར་གི་འདུག་ས་རེད། རེད་བ། སྟག་ཐོག་གི་མི་དེ་རྟ་གི་འབྲས་བུ་ཡིན་ཟེར་ན་ཡང་རྟགས་གསལ་གཏོང་དགོས་རེད་བ། འོ་དེ་བྱེད་དུས། ད་འདི་ཚོ། འཇིག་རྟེན་ཡོངས་གྲགས་ཀྱི་འགྲོ་སྟངས་དང་ཨ་ནི་ད་ག་རེ་ཟེར་ཚད་མ་རིག་པའི་རིག་པ་གཉིས་དེ་བལྟས་ཚེ་ཁ་ཤས་དགོས་པའི་གནད་འགག་ཡང་མང་པོ་འདུག་ཁ་སང་ཉི་མ་ང་ཚོ་གཅིག་ལ་ཡིན་པ། དེ་རིང་དེ་ལ་གཅིག་ལས་སོང་བ། འོ་དེ་འདྲས་འདུག་དེ་རེད་ཤག་ད་དེ་བཟོ་དུས། ད་འབྱུང་ཁུངས་ཆ་འདྲ་བ་ཟེར་དེ་འདྲས་སོང་། བསམ་གཏན་དང་པོ་ན་ཐམས་ཅད་མི་ལྕོགས་མེད་ན་དགའ་མ་གཏོགས་ཟེར་མཛད་ང་ཚོ་གཅིག་ལ་ཟེར་སོང་ཡིན་པ། དེ་ངས་དེ་དུས་གཅིག་ནོར་ཚར་འདུག་ད་ཁ་ནོར་ཚར་འདུག་བསམ་གཏན་དང་པོ་ན་ཐམས་ཅད་ཟེར་ངས་དེ་དུས་འདི་ལ་ཟེར་འདུག་བ། དེ་ནི། ཁམས་18་ལ་བཞག་ནས་ཡོད་ཟེར་དེ་འདུག་བ། ད་ལྟ་དེ་བྱང་ཆུབ་སོ་བདུན་སྐད་ཆ་བྱས། བྱང་ཆུབ་སོ་བདུན་པོ་དེ་ཡི་གེ་བསམ་གཏན་དང་པོ་ན་བྱང་ཆུབ་སོ་བདུན་པོ་ཐམས་ཅད་ཡོད་རེད་ཟེར་ཏེ་དེའི་ངོ་བོར་གྱུར་པ་ལ་ཐམས་ཅད་ཡོད་རེད། རེད་བ། བྱང་ཆུབ་སོ་བདུན་དེ་སྐད་ཆ་བཤད་པའི་གཞི་རེད་འདུག་དེ་ནི་མི་ལྕོགས་མེད་ན་དགའ་མ་གཏོགས་ཟེར། མི་ལྕོགས་མེད་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ལ་ད་དགའ་བ་དེ་མ་གཏོགས་པས་ཟེར་བ། མི་ལྕོགས་མེད་ན་དགའ་མ་གཏོགས་ཟེར། རེད་བ། བསམ་གཏན་དང་པོ་ན་ཐམས་ཅད་མི་ལྕོགས་མེད་ན་དགའ་མ་གཏོགས་ཟེར་འདུག་བ། འོ་དེ་རེད་ཤག་ད་དེ་འོ་ཁ་སང་ངས་ཁམས་18་ལ་བཞག་ཚར་ཡིན་ས་ཡོད། ཁམས་18་ལ་བཞག་རེད་དེ་ཏག་ཏག་རེད་མི་འདུག་རྣམ་དབྱེ་ལྔ་པ་འབྱུང་ཁུངས་དང་འབྱུང་ཁུངས་ཆ་འདྲ་བ་གཉིས་དེ་འགྲོ་ཚར་སོང་ཨ། ད་དེ་ནས་དེའི་འོག་ལ་ད་འདི་ལས་རེད། ད་རྩ་བ་ནང་ལ་དགར་བ་སྡུད་པ་ཟེར་གཉིས་འདུག་བ། དགར་བ་ཟེར་མཁན་དེ་རེད། ད་དགར་བ་ཟེར་མཁན་དེ་ལ་ཨ་ནི། འོ་ལགས་སོ། ག་རེ་ཟེར་དགོས་རེད། དགར་བ་དེ་ན་ཡང་ཁོ་རིགས་མཐུན་པ་དགར་བ་གཅིག་དང་རིགས་མི་མཐུན་པ་དགར་བ། ཨ་ནི་དེ་ག་ནང་བཞིན་ནི་ནི་དགར་དང་བསྣན་པའི་སྒྲ་ཟེར་ཡོད་བ། ནི་སྒྲ་ག་དུས་དང་མ་བཞག་རྒྱུ་རེད་དོ། ད་ལྟ་དེ་འདི་ལ་ཡ་བཞག་ཡ་རེད་མི་འདུག་ད་ལྟ་འདི་ལ་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ་ཟེར། དེ་རིགས་མཐུན་མི་མཐུན་ཟེར་མཁན་དེ་དཔེ་དགར་གཞི་དང་དགར་ཆོས་གཉིས་པོ་དེ་རིགས་མཐུན་གྱི་འདུག་མི་འདུག་བས་ཟེར་དེ་རེད། ད་འདི་སྐབས་སུ་ཡང་རིགས་མཐུན་མི་མཐུན་ཟེར་མཁན་དེ་ལྷ་གཉིས་ལྷ་ཡིན་པ་གཅིག་པ་རེད་འདོད་ན་རིགས་མཐུན་པ་ཟེར། མི་ཡིན་པ་གཅིག་པ་རེད་འདོད་ན་དེ་གཉིས་རིགས་མཐུན་པ་ཟེར། ལྷ་དང་མི་གཉིས་དེ་རིགས་མི་མཐུན་པ་ཟེར་གྱི་འདུག་རེད་བ། དེ་འདྲའི་གི་ཁྱད་པར་འདུག་ད་དེ། ད་ཡང་ལྟོས་ས་ལྟོས་འཇོག་གི་སྒོ་ནས་རིགས་མཐུན་མི་མཐུན་བཤད་དགོས་དགོས་ས་རེད། མཐའ་གཅིག་ཏུ་ཡང་ཁོ་རིགས་མཐུན་མི་མཐུན་གྱི་ཚད་ཤོག་ཟེར་ན་ཧ་ཅང་ཁག་པོ་རེད་ཟེར་འདི་ཚོ། ད་དེ་ཚོ་དེ་ག་རེ་རེད། ལྷ་ལས་མི་དམན་ཟེར་ན། ད་མི་གི། མི་དེ་དགར་ཆོས་འདྲ་བོ་དེ་རེད་འདུག་བ། དགར་གཞི་དེ་ལྷ་རེད་འདུག་བ། དེ་ཡིན་ཙང་ལྷ་ལས་མི་དམན་ཟེར་ན་ནི་དགར་གཞི་དགར་ཆོས་གཉིས་པོ་དེ་རིགས་མི་མཐུན་པ་རེད། རེད་བ། དེ་འདྲའི་སྐབས་སུ་ནི་ལ་ས་ལས་དེ་བེད་སྤྱོད་གཏོང་གི་འདུག་བ། ལྷ་ལས་མི་དམན། ཁོ་ལས་ང་ཆེ་ཟེར་འགྲོ་རེད་བ། ཁོ་ལས་ང་ཆེ་ཟེར་ན། ཁོ་ལས་ང་ཆེ་ཟེར་ན་ད་དེ་དང་རིགས་མཐུན་པ་དུ་ཆགས་ཀྱི་འདུག་བ། རིགས་མཐུན་པ་ཆགས་ཀྱི་འདུག་ཡིན་ན་ཡང་མ་ད་ག་ ག་རེ་ཟེར་མགར་བ་ཆགས་ཀྱི་འདུག་ཁོ་ལས་ང་བྱས་ཟེར་ན་མགར་བ་ཆགས་ཀྱི་འདུག་བ། དེ་རིགས་མི་མཐུན་པ་དགར་བ་ནི་རེད་མོད། རིགས་མཐུན་པ་དགར་བ་ཨ་རེད། རིགས་མཐུན་པ་དགར་བ་རེད་མོད། གཅིག་བྱས་ན་དེ་ཐ་དད་ཙམ་དུ་དགར་བ་འགྲོ་ཆོག་ས་རེད་ད། ཁོ་ལས་ང་ཆེ་ཟེར། ང་ལས་ཁོ་ཆེ་ཟེར། ཡང་མིན་ན། ང་ལས་ཁོ་རིག་པ་རྣོ་ཟེར། དེ་ཟེར་གྱི་ཡོད་རེད་བ། ནོ་ཅི་ང་ཚོ་བེད་སྤྱོད་གཏོང་བསྡད་ཀྱི་རེད་བ། ང་ལས་ཁོ་རིག་པ་རྣོ་ཟེར་གི་རེད། ཨ་ནི་དགར་གཞི་དགར་ཆོས་གཉིས་པོ་ནི་གཉིས་ཀ་ད་མི་འདྲ་བ་ཡིན་པ་གཅིག་པ་རེད་དོ། རིགས་མི་མཐུན་པ་ནི་འགྲོ་ས་མི་འདུག་རིགས་མཐུན་པ་ནི། རིགས་མཐུན་པ་ནི་རེད་དོ། དེ་ནི། ནོ་ཅི་ང་ཚོ་བཤད་ཡག་གི་རིགས། ལས་ཡང་མིན་ན་ཁོ་རིགས་མཐུན་དགར་བའི་ནང་འགྲོ་གི་ཡོད་ས་རེད། ནོ་ཅི་རིགས་མཐུན་དགར་བ་ནི་ག་རེ་ཟེར་འདི་སྦྱར་བ་དང་། ལགས་སོ། མི་རྣམས་ཀྱི་ནང་ནས་གོང་ས་མཆོག་ནི་ཁྱད་པར་དུ་འཕགས་སོ་ཟེར་རེ་ཞིག་ལབ་ན། མི་རྣམས་ཀྱི་ནང་ནས་གོང་ས་མཆོག་ནི་ཁྱད་པར་དུ་འཕགས་སོ་ཟེར་ནང་ནས་ཟེར། མི་དེ་དགར་གཞི་རེད་བ། དེ་ནི་གོང་ས་མཆོག་དེ་དགར་ཆོས་རེད་བ། གཉིས་ཀ་མི་ཡིན་པ་རིགས་གཅིག་པ་བྱས། འདི་དགར་གཞི་དང་དགར་ཆོས་དེའི་ནང་ནས་ཡ་གཅིག་དགར་བ་ཡིན་ཙང་དེ་ནི་རིགས་མཐུན་པ་དགར་བ་ཟེར་དོ། ད་དེ་བཞིན་དུ་ཁོ་ལས་ང་ཆེ། བཀྲ་ཤིས་ལས་དོན་གྲུབ་གཟུགས་སྟོབས་ཆེ་ཟེར་འདྲ་ཞིག་ལབ་ན། རིགས་མཐུན་པ་རེད་འདུག་བ། གཅིག་བྱས་ན་ད་དེ་རིགས་མཐུན་པ་འགྲོ་ས་རེད། རིགས་མཐུན་པ་འགྲོ་ས་རེད་བ། རིགས་མཐུན་པ་དེ་ཕལ་ཆེར་འགྲོ་ཆོག་ས་རེད། འོ་ད་དེ་འདྲ་རེད་ཤག་ཕལ་ཆེར་འགྲོ་ས་རེད། ད་བཀྲ་ཤིས་ལས་དོན་གྲུབ་གཟུགས་སྟོབས་ཆེ་ཟེར་ན། བཀྲ་ཤིས་ལས་དོན་གྲུབ་གཟུགས་སྟོབས་ཆེ་ཟེར་ན་རིགས་མཐུན་པ་འགྲོ་གི་འདུག་བ། ད་ནོ་ཅི་ད་ལྟ་རིགས་མཐུན་པ་དགར་བའི་དཔེ་ཞུ་ཟེར་ཡིན་གཅིག་མིན་གཅིག་མི་མང་པོའི་ནང་ནས་ན་ཟེར་དེ་འདྲ་རྐྱང་རྐྱང་བསམ་བློ་བཏང་སྟེ་དེ་དུས་ན་ཟ་ནས་མ་གཏོགས་དེ་ནས་ལ་ཟ་ལས་དེ་ཞེ་དྲག་མི་འདུག་བསམ་པ་ནང་བཞིན་ཚོར་བསྡད་ཡོད་རེད་བ། ཡང་ད་ལྟ་ང་ཚོ་ད་ནོ་ཅི་སྐད་ཆ་བཤད་སྟངས་ནང་བཞིན་བཟོ་ནས་བཏང་ཡོང་དུས་གང་ག་ཡོད་ས་རེད་བ། བཀྲ་ཤིས་ལས་དོན་གྲུབ་གཟུགས་སྟོབས་ཆེ་ཟེར། དེ་ལ་ཟ་ལས་བེད་སྤྱོད་གཏོང་སོང་། གཏོང་སོང་བ། ད་དེ་བཟོ་དུས། རིགས་མཐུན་དགར་ནས་མི་མཐུན་ལས། བསྡུ་ལ་ནས་སྒྲ་ཁོ་ན་འཇུག་ཟེར་ཕར་འཇུག་དེ་ལ། རིགས་མཐུན་པ་དགར་བ་ལ་ནས་མ་གཏོགས་མི་འཇུག་མདོག་མདོག་གསུངས་འདུག་ག་གཅིག་དེ་ནོ། ལེགས་བཤད་ལྗོན་དབང་ནང་། ད་རིགས་མཐུན་པ་དགར་བ་ན་ཟེར་ནས་མ་གཏོགས་མི་འཇུག་པ། དེ་ཁྱབ་པ་ཡོད་ས་མ་རེད། ད་ལྟ་དེ་བྱས་ན། བཀྲ་ཤིས་ལས་དོན་གྲུབ་གཟུགས་སྟོབས་ཆེ་ཟེར་ན་རིགས་མཐུན་པ་དགར་བ་རེད་བ། རིགས་མཐུན་པ་དགར་བ་རེད་དེ་ལས་སྒྲ་དེ་བེད་སྤྱོད་གཏོང་ཆོག་གི་འདུག་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་རིགས་མཐུན་པ་དགར་བ་ལ་ནས་སྒྲ་གཅིག་པོ་ཡིན་པའི་ཁྱབ་པ་ཡོད་ས་མ་རེད། ཨ་ནི་མི་མཐུན་པ་དགར་བ་ལ་ལ་ཟ་ལས་འབྲི་དགོས་རེད་ཟེར་བ། ལྷ་ལས་མི་དམན། ལྷ་ནས་མི་དམན་ཟེར་གྱི་མེད་རེད་བ། དེ་ཕལ་ཆེར་འགྲིག་གི་ཡོད་ས་རེད། རིགས་མི་མཐུན་པ་དགར་བ་ལ་ལ་ཟ་ལས་མ་གཏོགས་ཕལ་ཆེར་འགྲོ་མི་འགྲོ། རེད་བ། དེ་མིན་ཚིག་འགྲེལ་གཞན་པ་གཅིག་བསམ་བློ་གཏོང་རྒྱུ་ཡོད་རེད། པ་ས་པས་བ་ས་བས། ལྷ་བས་མི་དམན་ཟེར་ན་ཆོག་གི་འདུག་པ། ལྷ་བས་མི་དམན་ཟེར་འབྲི་བ་བྱེད། བརྒྱ་བྱིན་པས། ལྷ་རྣམས་པས་ཟེར་ན་ལྷ་རྣམས་པས་མི་རྣམས་དམན་ཟེར་འབྲི་ས་འདུག་ད་ལྟ་ངས་དེ་མང་པོ་ཞིག་དྲན་ཡོད་དྲན་མི་འདུག་ད་དེ་རུ་བཞག་ཅིག་འབྲི་ས་རེད་བ། ལྷ་རྣམས་ལས་མི་དམན་ཟེར་དེ་པ་ས་ལྷ་བས་མི་དམན་ཟེར་ན་ཚིག་དེ་བདེ་མོ་འདུག་ཏག་ཏག་ད་དེ་དེ་འདྲ་བོ་ཅིག་བྱས་ནས་པ་ས་པས་བེད་སྤྱོད་གཏོང་ཡ་ཡོད་རེད། པ་ས་པས་བེད་སྤྱོད་གཏོང་ཡ་དེ། དཔེ་ཆ་ནང་ག་བ་ཡོང་གི་རེད་ཟེར། ཨོ་འདི་རེད་ད། འཇུག་པའི་རང་འགྲེལ་མགོ་མགོ་དེ་ལ་གཅིག་ཡོང་གི་རེད། སྙིང་རྗེ་ཆེན་པོ་ཁོ་ན་ལ་བསྟོད་བྱ་མཛད་ཟེར་གྱི་རེད་བ། ཨོ་སངས་རྒྱས་དང་བྱང་སེམས་རྣམས་པས་ཀྱང་ཟེར། སྙིང་རྗེ་ཆེན་པོ་ཁོ་ན་ལ་བསྟོད་པ་ཟེར་འདྲ་ཞིག་ཡོད་རེད་ད་ཚིག་དེ། སངས་རྒྱས་དང་བྱང་སེམས་རྣམས་པས་ཀྱང་ཟེར་བྲིས་ཡོད་རེད། དེ་ཁ་ཤས་ཀྱིས་ར་ན་དང་ན་མ་རྣམས་པ་ས་པས་བྲིས་བསྡད་ཡོད་རེད། དེ་འགྲིག་ཡོད་མ་རེད། ར་ན་དང་ན་མ་ས་རྣམས་ཟེར་མང་ཚིག་རེད། དེ་ལས་ཀྱང་ཟེར་བའི་སྐད་ཆ་རེད་དེ། སངས་རྒྱས་དང་བྱང་སེམས་རྣམས་པས་ཀྱང་ཟེར། དེ་ལས་ཀྱང་ཟེར། ཨ་ནི་སྙིང་རྗེ་ཆེན་པོ་ལ་མཆོད་པ་བརྗོད་པ་རེད། སྙིང་རྗེ་ཆེན་པོ་ལ་མཆོད་པ་བརྗོད། སངས་རྒྱས་བྱང་སེམས་ལ་མཆོད་བརྗོད་མ་མཛད་པ་རེད་གཉིས། དེའི་སྐབས་སུ་པ་ས་པས་བེད་སྤྱོད་གཏོང་ཡོད་རེད་ད། ཨོ་ད་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཨ་ནི། རིགས་མི་མཐུན་པ་འདྲ་ཞིག་ཆགས་ཀྱི་འདུག་བ། ཡང་མིན་ན་མཆོད་པ་བརྗོད་པའི་ཡུལ་ཡིན་པའི་ཆ་ནས་རིགས་མཐུན་པ་ཟེར་ན་འགྲིག་གི་ཡོད་ཀྱི་རེད་ད། རིགས་མཐུན་པ་ཟེར་ན་འགྲིག་གི་ཡོད་ཀྱི་རེད་ད། གང་ལྟར་པ་ས་པས་དང་བ་ས་བས་དེ་ད་ལྟ་དགར་བ་ལ་བེད་སྤྱོད་གཏོང་ཡ་ཡོད་རེད་ཟེར་དེ་རེད་བ། ད་དེ་དང་དེ་ལྟ་བུ་དཔེ་ཆ་ནང་ལ་མང་པོ་ཡོང་གི་འདུག་ད་ག་ནང་བཞིན་བདག་པས་གཞན་གཅེས་པ་ཟེར། བདག་པས་གཞན་གཅེས་པ་ཟེར་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡོང་གི་འདུག་བ། དེ་ཁ་ཐུག་ལ་བདག་པས་ཟེར། ཕལ་ཆེར་བདག་པས་གཞན་གཅེས་པ་ཟེར་ན་ཡག་ཡོད་ཀྱི་རེད། བདག་པས་ཟེར་ན། བདག་པས་གཞན་གཅེས་པ་ཟེར་བ། དེ་པའི་སྒྲ་དེ་ཡང་དེ་རེད་ད། དགར་བ་རེད། དགར་བ་ཡོད་བ་ང་ཚོ། འོ་དེ་ལ་འཇུག་གི་རེད་མ་གཏོགས་དེ་བྱེད་སྒྲ་དང་དེ་འདྲ་ཅིག་མ་རེད། འོ་དེ་འདྲ་རེད་ཤག་ད་དེ་གི་ང་ཚོ་དེ་ཚར་སོང་། དགར་བ་དེ་ཚར་སོང་། དེ་ནས་ད་སྡུད་པ་དེ་རེད་གོ། ད་སྡུད་པ་ལ་ག་རེ་ཡོད་ཟེར་ན། ད་སྡུད་པ་ལ་འདི་ཁ་ཐུག་དེ་ལ་དེ་ནི་ནང་གསེས་མང་པོ་བཤད་ཀྱི་ཡོད་རེད། བསྡུ་ལ་ནས་སྒྲ་འཇུག་མི་འཇུག་དེ་རེད། འོ་ལེགས་བཤད་ལྗོན་དབང་ནི་བསྡུ་ལ་ནས་སྒྲ་ཁོ་ན་འཇུག་གསུངས་རེད་པ། ད་སྡུད་པ་ལ་ལས་སྒྲ་འཇུག་ཡ་ཡོད་དམ་མེད་ཟེར་དེ་ཁ་ཐུག་ལ་དེ་ནི་མཁས་པ་ཁག་གིས་དཔེ་རྩོད་གླེང་འདྲ་དེ་རྒྱས་པོ་ཡོད་རེད། ཁ་ཤས་འཇུག་གི་རེད་གསུངས། ཁ་ཤས་འཇུག་གི་མ་རེད་གསུངས། དེ་ནས་ད་སྒྲ་སྡུད་རིན་པོ་ཆེ་ཡིན་ས་ཡོད་པ་ཕལ་ཆེར་ལ་ས་ལས་དེ་འཇུག་གི་རེད་གསུངས་རེད། ལ་ས་ལེ་དེ་འཇུག་གི་ཡོད་པ་དེ་དེ་ནི་ཡི་གེ་རྙིང་པའི་ནང་ལ་གཟུགས་ལ་སོགས་པ་ཟེར་ནས་ལ་ས་ལ་སོགས་པ་ཟེར་ནས་བྲིས་ཀྱི་འདུག་དཔེ་ཆ་རྙིང་པ་ནང་དེ་དངོས་གནས་ཡོད་རེད། ད་དཔེ་ཆ་རྙིང་པ་ནང་ལ་ས་ལ་སོགས་པ་ཟེར་ནས་བྲིས་ཡོད་རེད་མང་པོ། ད་དེ་རིང་སང་ཉིན་ང་ཚོ་ལ་སོགས་པ་རེད་བ། ལ་སོགས་པ་ཕལ་ཆེར་བྲིས་ཀྱི་ཡོད་མ་རེད། དཔེ་ཆ་རྙིང་པ་ནང་ལ་སོགས་པ་བྲིས་ཀྱི་འདུག་བྲིས་སྟངས་དེ་ཡང་ད་དུང་ལ་ས་ལ་བྲིས། ཨ་ནི་ལ་ས་ལ་དེའི་བར་ཚེག་མི་རྒྱག་ས་འོག་དེ་ལ་ཙ་གཅིག་བྲིས། ཨ་ནི་ས་གོང་དེ་ལ་ན་རོ་གཅིག་བྲིས་ནས་སོགས་བྲིས་བཞག་ལ་བཙོག་པ་ཟེར་འདྲ་ཞིག་ད་དེ་ཚང་མ་ལ་ཚེག་ཡོད་མ་རེད་ད། དེ་སོང་ནས་ནི་ལ་བྲིས་ཨ་ནི་བཙོག་པ་ཟེར་བྲིས་དགོས་ས་རེད་བ། དེ་འདྲ་ཡོད་མ་རེད། ལ་དང་ས་ཙ་བཏགས་གཉིས་བར་ལ་ཚེག་ཡོད་མ་རེད། ཚེག་མེད་པ་ཡིན་ཙང་ཀློག་ཡོང་དུས་ལ་སོགས་པ་ས་དེ་མགོ་གཉིས་བཅད་བྱས། ལ་ས་ལ་ཟེར་ཡ་གཅིག་བཅད། ཡང་ས་ཙ་བཏགས་སྩ་ན་རོ་སྩོ་ག་ས་སྩོགས་ཟེར་ལ་བཙོག་པ་ཟེར་རེད་བ། དེ་ཡིག་རྙིང་ནང་ལ་བསྟན་ཡོང་གི་འདུག་ད་དེ་བྱེད་དུས་ཕལ་ཆེར་ས་ཙ་བཏགས་སྩ་བྲིས་ཏེ་ཙ་བྲིས་ཏེ་ག་རེ་ཡིན་ན། དེ་གནའ་སྔ་མོ་གཅིག་བྱས་ན་ཕལ་ཆེར་འདི་ང་ཚོ་དེ་ཚོ་ས་ས་ཟེར་རང་ལུགས་བ་རོ། གནའ་སྔ་མོ་མང་པོ་གཅིག་ལ་ནི་ཕལ་ཆེར་ཙ་སྒྲ་འདོན་གི་མེད་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་རེད་བ། ད་ཙ་སྒྲ་འདོན་གི་ཡོད་པ་དེ་ང་ཚོ་ཁམས་སྐད་ནང་ལ་ད་ལྟ་ལ་ལྷག་བསྡད་ཡོད་རེད། ང་ཚོ་ལས་སླ་པོ་རེད་ཟེར་དེ་ག་རེ་ཟེར་གི་རེད། གཙང་བོ་རེད་ཟེར་གི་རེད་བ། གཙང་བོ་རེད་ཟེར་འདི་གཙང་མོ་རེད་ཟེར། གཙ་བོ་རེད་ཟེར་ད། དེ་འདི་གཙ་བོ་རེད་གཙང་བོ་རེད་ཟེར་བ། དེ་ཙ་དེ་ས་ལ་བཏགས་སླ་རེད་དོ། ས་ལ་བཏགས་སླ་དེ་དེང་སང་ས་ལ་བཏགས་སླ་ཟེར་གི་རེད་བ། ཁོ་ཙ་ཟེར། དེ་ག་ནང་བཞིན་ད་སྔོན་མ་ཡིན་དུས་ལས་བསགས་པ་ཟེར་དེ་ལ་ལས་དགེ་སྡིག་བསགས་ཟེར་བསགས་བསགས་དེ་ལ་བའོ་ས་ག་ས་བསགས། ས་འོག་ལ་ཙ་བྲི་གི་འདུག་ཙ་བྲིས་དེ་འདྲ་ཁ་ཤས་མཐོང་ཡ་འདུག་དཔེ་རྙིང་། དེ་བཟོ་དུས་སྔོན་མ་ཕལ་ཆེར་ཙ་ལ་ཡང་ས་མ་རེད། ས་ལ་ཡང་ཙ་གི་སྒྲ་ཅིག་འདོན་གི་མེད་འགྲོ་བསམ་སོང་ཞིག་དེའི་ཤུལ་འདྲ་བོ་དེ་ད་ལྟ་ང་ཚོ་ཁམས་སྐད་ནང་ལྷག་བསྡད་ཡོད་རེད། ཨ་མདོ་བ་ཕལ་ཆེར་ད་ག་རུ་གཙང་མོ་ཟེར་གི་ཡོད་ས་རེད། དེ་ནས་དཔེར་ན་འདི་ཞོ་འདྲ་བོ་ཞིག་ནི་ཞོ་སླ་བོ་ཞིག་རེད་འདུག་ཟེར་བ་དེ་ཞོ་གཙང་མོ་ཟེར། ཞོ་གཙང་མོ་ཞིག་འོ་མ་གཙ་བོ་འོ་མ་སླ་བོ་རེད་ཟེར་དེ་ཡོད་པ། དེ་གི་བཟོ་འདྲ་དེ་འདྲ་ད་བེད་སྤྱོད་གཏོང་གི་ཡོད་ས་རེད། ད་དུང་དེ་མིན་ཁ་ཤས་ཅིག་ཡོད་ག་རེ་ཡོད། ཨ་ནི་སྔོན་མ་ད་ས་ཙ་བཏགས་ཟེར་དེ། ས་ལ་བཏགས་སླ་དེ་ལྟ་བུ་ལ་ནི་ཙ་གི་སྒྲ་འདོན་གི་ཡོད་པ་དེ་སྔོན་མ་འདོན་གི་ཡོད་ས་རེད་བསམ་པ་དེ་ཤུལ་འདྲ་བོ་དེ། དེང་སང་ལ་ཡང་ང་ཚོ་ཁ་སྐད་ནང་མང་པོ་ལྷག་བསྡད་པ་ཞིག་འདུག་འདི་ཁ་ཤས་ཤིག་མཐོང་ཡ་འདུག་ད་ངས་དེ་རིང་དེ་མ་གཏོགས་དྲན་གི་མི་འདུག་སྔོན་མ་ཡིན་ན་དེ་ཚོ་ཏོག་ཙམ་དྲན་ག་རེ་ཟེར། ཚུར་དོ་སྣང་འདྲ་ཞིག་བྱས་ཡོད་ད། དོ་སྣང་འདྲ་ཞིག་བྱས་ཨོ་ཙི་དྲན་ཡང་དྲན་གི་ད་བརྗེད་འགྲོ་ཞིག་དེ་ཚོ། འོ་ད་དེ་འདྲས་རེད་ཤག་རེད་བ། ཡ་ད་དེ་ཚོ་དུས་ལ་བཙོག་པ། ལ་བཙོག་པ་ལ་སོགས་པ། གནའ་སྔ་མོ་ཡིན་ན་ལ་སོགས་པ་ཟེར་བེད་སྤྱོད་གཏོང་གི་ཡོད་རེད། དེའི་སྐབས་ཀྱི་ལ་ཟེར་མཁན་ལ་ས་ལ་དེ་སྡུད་པའི་སྒྲ་རེད། སྡུད་པ་ལ་འཇུག་གི་ཡོད་རེད་ཟེར་རེད། གཟུགས་ལ་སོགས་པ་ཟེར་དུས་གཟུགས་དེ་དངོས་སུ་མིན་ནས་འོག་མ་དེ་ཚོ་ཡར་བསྡུ་གི་ཡོད་རེད་བ། གཟུགས་ལ་སོགས་པ་ཟེར་དུས་ལ་གི་སྒྲ་དེ་འོག་མ་ཡར་བསྡུ་གི་ཡོད་རེད། དེ་ཡིན་ཙང་ཁོ་སྡུད་པའི་སྒྲ། སྡུད་པ་ལ་འཇུག་པ་རེད། སྡུད་ལ་ནས་སྒྲ་ཁོ་ན་འཇུག་ཟེར་ཏེ་ནས་སྒྲ་གཅིག་པུ་ཡིན་པའི་ཁྱབ་པ་མེད་པར་ལ་གི་སྒྲ་དེ་ཡང་འཇུག་གི་རེད་ཟེར་ཏེ་རེད་བ། ད་དེ་སྒྲ་སྡུད་རིན་པོ་ཆེ་བྱས་ན་དཔེ་སྒྲ་སྡུད་རིན་པོ་ཆེ་འདི་ནང་ལ་ཞེ་པོ་བསྒྲིགས་བཞག་ཡོད་རེད་ད་དེ། ཞེ་པོ་བསྒྲིགས་བཞག་ཡོད་རེད་ད། གཟུགས་ལ་སོགས་པ་གཟུགས་ལ་སོགས་པ་ཟེར་ནས་ལ་ས་ལ་དེ་ཨ་ནི་སྡུད་པ་ལ་འཇུག་གི་རེད། ད་དེ་འཇུག་གི་ཡོད་པ་དེ་འདི་འདྲ་རེད་ཟེར་ནས་དཔེ་ཤོག་ངོས་གཉིས་སུ་ཕལ་ཆེར་བསྒྲིགས་བཞག་འདུག་ཨོ་ཡ། དེ་ཁོང་གིས་ཡིན་ན་མ་རྒྱུ་མཚན་སྔ་ཕྱི་མང་པོ་ཅིག་གོང་བསྒྲིགས་ནས་རེད་བ། དེ་འདྲའི་གནང་གི་འདུག་ཡ། ད་དེ་ནས་ང་ཚོ་ད་ཉེ་བར་མཁོ་བ་འདྲ་དེ་ག་རེ་ཡོད་རེད་ཟེར་ན་འདི་ཁ་ཐུག་ལ། སྡུད་པ་ཟེར་ནས་ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ནས་ལས་འབྱུང་ཁུངས་ཁ་ཐུག་དེ་ལ་སྡུད་པ་ཟེར་གྱི་འདུག་བ། ད་སྡུད་པ་དེ་ལ་ནི། ཡུལ་སྡུད་པ་གཅིག་བྱས། དུས་སྡུད་པ། རེད་བ། ཡུལ་སྡུད་པ་དུས་སྡུད་པ། དེ་ནི་ཆོས་སྡུད་པ། ཨ་ཡ་དེ་ནི་ག་རེ་ཡིན་གོ། ཡུལ་སྡུད་པ་ཆོས་སྡུད་པ་དུས་སྡུད་པ་ད་སྡུད་པ་བཞི་ཡོད་རེད། ཨ་ཡ། ད་ཡུལ་སྡུད་པ་ཟེར་ནས་དཔེར་ན་ལྷ་ས་ནས་ལྡི་ལི་བར། ལྷ་ས་ནས་རྒྱ་གར་བར་ཟེར་ན་ག་རེ་ཆགས་འདུག་ཡུལ་སྡུད་པ་ཆགས་ཀྱི་འདུག་བ། ཡུལ་སྡུད་པ་ཆགས་རེད། མགོ་ནས་རྐང་པའི་བར་ཟེར་ན། མགོ་ནས་རྐང་པའི་བར་ཟེར་ན་ཆོས་སྡུད་པ་ཆགས་རེད། རེད་བ། ཆུ་ཚོད་དང་པོ་ནས་ལྔ་པའི་བར་ཟེར་ན་དུས་སྡུད་པ་ཆགས་འདུག་བ། ཡ། ཡུལ་སྡུད་པ། དེ་ནས་ཆོས་སྡུད་པ་དུས་སྡུད་པ། དེ་ནས་ག་རེ་ཡོང་ད་འདུ་ཅི་ཡོད། བཞི་ཡོད། དེ་རྗེས་ཡུལ་སྡུད་པ་དེ་འགྲོ་ཚར་སོང་བ་ང་ཚོ། ཡུལ་སྡུད་པ་བྱས་ནས་དུས་སྡུད་པ་འགྲོ་སོང་བ། གཅིག་དེ་གྲངས་ཀ་སྡུད་པ། གྲངས་སྡུད་པ། རེད་བ། གཅིག་ནས་100ཡི་བར་དུ་གཅིག་ནས་1000གི་བར་དུ་ཟེར་ནས་དེ་ཚོ་ག་རེ་སྡུད་ཀྱི་འདུག་གྲངས་སྡུད་ཀྱི་འདུག་བ། འོ་ད་དེ་འདྲའི་བཟོ་ནས། ཆོས་སྡུད་པ་རེད། གྲངས་སྡུད་པ་རེད། ཡུལ་སྡུད་པ་རེད། དུས་སྡུད་པ་ཟེར་རེད་བ། དེ་ནས་ད་དུང་དངོས་པོ་སྡུད་པ་ཟེར་གཅིག་བྱ་ཞིག་ད་ངས་རེད་བ། རྩ་བ་ནས་ཤིང་རྩའི་བར་དུ་ཤིང་གི་རྩ་བ་ནས་ཤིང་གི་རྩེའི་བར་དུ་ཟེར་ནས་ཆོས་སྡུད་པ་ཟེར་ཆོག་ས་རེད། ཨ་ནི་རྐང་པའི་མཐིལ་ནས་མགོ་ཡི་བར་དུ་ཟེར་ན་ནི་དངོས་པོ་སྡུད་པ་ཟེར་བ། ད་དེ་འདྲ་བཟོ་ནས་ད་འདི་ནང་ལ་དཔེ་མཚོན་ཙམ་བཞག་རེད་བ། འདི་ཚོ་གཅིག་བྱས་ན་དེ་ལས་མང་བ་ཡོད་ཆོག་གི་རེད། ད་ང་ཚོ་བསྡུ་ཡོང་དུས་བསྡུ་སྟངས་དེ་ལ། དེའི་བར་རུ་ནས་སྒྲ་དེ་བེད་སྤྱད་བཏང་མགོ་དེ་གཅིག་སྨོས། ཨ་ནི་མཚམས་མཐའ་མེད་མཚམས་དེ་གཅིག་སྨོས་བཞག་ན་དེའི་བར་དུ་བསྡུ་འགྲོ་གི་འདུག་པ། ད་ང་ཚོ་འདི་ཁ་ཐུག་ལ་བསྡུས་པ་ཁ་ཤས་ཅིག་ཡོད་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་ཁ་ཐུག་ལ་བསྡུས་པ་གཅིག་སླེབས་སོང་། དེ་ནས་ཡིན་དུས་ཀྱང་ཡང་འོ་ཟེར་འབྱེད་སྡུད་ཁ་ཐུག་ལ་བསྡུས་པ་གཅིག་སླེབས་སོང་། དེ་ནས་འབྱེད་སྡུད་ཁ་ཐུག་ལ་བསྡུས་པ་གཅིག་སླེབས་སོང་། དེ་རེད་ད། དེ་ནས་དེ་མ་ཡིན་པའི་བསྡུས་པ་ད་གཞན་པ། སླར་བསྡུ་ཁ་ཐུག་ལ་བསྡུས་པ་གཅིག་སླེབས་སོང་། སླར་བསྡུ་ཁ་ཐུག་ལ་བསྡུས་པ་གཅིག་བྱས་ནས། ད་མདོ་བསྡུ་ཡས་དེ་ལ་སུམ་ཅུ་པའི་རྩ་བའི་དངོས་སུ་བསྟན་པ་ཁག་བཞི་སླེབས་འདུག་ཁག་བཞི་རེད། ད་དེ་ཚོ་གི་མི་འདྲ་བའི་ཁྱད་པར་ག་རེ་ཡོད་ས་རེད། རེད་བ། ད་ཁྱད་པར་ག་རེ་ཡོད་ས་རེད་ཟེར་ན་ཡི་གེ་སླར་བསྡུ་གི་བསྡུ་དེ། འདི་ཁྱད་པར་དེ་འདི་དཔེ་ཡག་པོ་བཤད་ཡོད་རེད་འོ། ཆབ་མདོ་ཤེས་རབ། ཆབ་མདོ་ཤེས་རབ་ཀྱི་སུམ་ཅུ་པའི་འགྲེལ་པ་ཅིག་ཡོད་ས་ཡོད། དེའི་ནང་ལ་དཔེ་སྙིང་རྗེ་པོ་ཞེ་པོ་བཤད་ཡོད་རེད། ད་དེ་དཔེ་བཞག་ནས་བཤད་ཡོད་རེད། དཔེ་དེ་ང་ཚོ་བློ་ལ་བདེ་པོ་ཞེ་པོ་ཞིག་འདུག་སླར་བསྡུ་སྐབས་ཀྱི་བསྡུ་བ་ཟེར་བསྡུ་ཚུལ་དེ། འབྲོག་པའི་ཟོག་དེད་པའི་བསྡུ་ཚུལ་དེ་རེད་ཟེར། རེད་བ། འབྲོག་པའི་ཟོག་དེད་འགྲོ་དུས་ག་རེ་རེད། དེད་རྒྱུ་གི་ཟོག་དེ་ཚོ་སྔོན་ལ་ཡར་བཏང་བཞག་གི་རེད་བ། དེད་མཁན་གང་ཟག་ཁོ་རང་མཐའ་མེད་ཀྱི་བསྡད་གི་རེད་བ། ཁོ་རང་མཇུག་ནས་མར་གཅིག་མ་ལྷག་ངེས་བཟོ་ནས་འགྲོ་གི་རེད་བ། དེ་ཡར་ཟོག་བསྡུ་ཟེར། འབྲོག་པའི་ཟོག་བསྡུ་བ་ནང་བཞིན་གྱི་བསྡུ་ཚུལ་དེ་ལ་སླར་བསྡུ་སྐབས་ཀྱི་བསྡུ་ཚུལ་དེ་ཡིན་ཟེར། རེད་བ། ཨོ། དེ་སྙིང་རྗེ་པོ་འདུག་ཨ། དཔེ་བཞག་ཚར་བས། དེ་ནས་ག་རེ་ཡོད་དེ། སླར་བསྡུ་བྱས། དེ་ནས་མར་ལ་ག་རེ། འབྱེད་སྡུད། ཨོ། འབྱེད་སྡུད་ཡིན་པ་ད། ཡང་ཀྱང་ཡང་འོ་ཟེར་འབྱེད་སྡུད། འབྱེད་སྡུད་སྐབས་ཀྱི་བསྡུ་སྟངས་དེ་ཨ་ནི་འདི་ཡིན་ཟེར་ད། འབྱེད་སྡུད་སྐབས་ཀྱི་བསྡུ་སྟངས་དེ་ཅོག་ཙེ་གི་སྟེང་དུ་ཅ་ལག་མང་པོ་བཞག་ནས་བསྡུ་སྟངས་དེ་རེད་ཟེར་ད། ཅ་ལག་མང་པོ་ཅིག་ཕར་ཡོད་ན་དེ་ཅོག་ཙེ་གི་སྟེང་དུ་ཚུར་བསྡུ་ཡ་ཞིག་ཡོད་རེད་བ། ག་བ་ག་ས་མཐོ་ན་བསྡད་ཡོད་ན་ཅོག་ཙེ་གི་སྟེང་དུ་ཡར་སྙོམས་པོ་བཞག་བྱས་ནས། རེད་བ། དེ་གཞི་གཅིག་གི་སྟེང་དུ་རིགས་མཐུན་པ་དང་རིགས་མི་མཐུན་པ་མང་པོ་ཅིག་ཡར་མཉམ་པོ་སྤུངས་བཞག་པ་འདྲ་ཞིག་དེ་གི་བསྡུ་ཚུལ་དེ་ལ་ཨ་ནི་འབྱེད་སྡུད་སྐབས་ཀྱི་བསྡུ་སྟངས་དེ་ཡིན། ད་ངས་ཚིག་དེ་ཚོ་ཇི་མ་ཇི་བཞིན་མ་རེད་ད། ད་དེ་འདྲ་བོ་ཅིག་བཤད་ཡོད་ར། ཚིག་ཁོ་རང་གི་དཔེ་སྙན་པོ་བེད་སྤྱད་བཏང་ཡོད་རེད། དེ་ནས་འབྱེད་སྡུད་དེ་ཡིན་པ་ང་ཚོ། འབྱེད་སྡུད་སྐབས་ཀྱི་བསྡུ་སྟངས་དེ་ཕལ་ཆེར་འདི་ཟེར། འགྱིག་ཤོག་ནང་ལ་ད་ཁུག་མའི་ནང་ལ། སྦྲང་ལ་སོགས་པ་ཁུག་མའི་ནང་ལ། འབྲས་དང་ནས་དང་སྲན་མ་ལ་སོགས་པ་ཡར་བསྡུ་སྟངས་དེ་ཡིན་ཟེར། དེ་གཉིས་ཀྱང་འབྲས་དང་ནས་དང་སྲན་མ་ལ་སོགས་པ་མང་པོ་མེད་ཐོག་ནས་བསྡད་ཡོད་ན་དེ་ཚོ་ཡར་ཁུག་མ་ནང་གཅིག་ནང་ཡར་སྒྲོ་ནང་གཅིག་ནང་ཡར་བླུག་གི་རེད་བ། ཁུག་མ་གཅིག་ནང་ཡར་བླུག་ཡོང་དུས་ཡར་བསྡུ་བཞག་གི་རེད་བ། ཨོ་དེ་འདྲའི་བསྡུ་སྟངས་དེ་ཡིན་ཟེར། རེད་བ། གཡས་ཆུ་དེ་ཚོ། དབྱེ་བ་དེ་ཚོ་མར་ཁ་བཀྲམ་ནས་བཞག་བསྡད་པ་དེ་ཚོ་ཚུར་དབྱེ་གཞི་ནང་ཚུར་བསྡུ་ཡོང་གི་འདུག་བ། དེ་བསྡུ་ཚུལ་དེ་ཡིན་ཟེར། ད་ད་ལྟ་འདི། དགར་སྡུད་སྐབས་ཀྱི་རྣམ་དབྱེ་ལྔ་པ་འབྱུང་ཁུངས་ལ་འབྱུང་ཁུངས་ཀྱི་ཕྲད་དེ་འཇུག་ས་དགར་བ་བསྡུ་བ་གཉིས་འདུག་བ། དེའི་སྐབས་ཀྱི་བསྡུ་བ་དེ་ཨ་ནི་འདོམ་པའི་གི་ག་རེ་ཟེར་དེ་ཐག་པ་འདོམ་པས་འཇལ་བའི་ཚུལ་གྱི་བསྡུ་ཚུལ་དེ་ཡིན་ཟེར། ཐག་པ་འདོམ་གྱིས་འཇལ་བའི་བསྡུ་ཚུལ་དེ་ཡིན་ཟེར། རེད་བ། ཐག་པ་དེ་འདོམ་པས་འཇལ་ཡོང་དུས་གང་འདྲ་འཇལ་ཟེར་ན། ཡི་གེ་རྩེ་དེ་ལ་གཅིག་ལག་པ་གཅིག་ཐུག་གི་རེད་བ། དེ་དེ་བར་ཆོད་དེ་ལག་པའི་ག་བ་བར་དུ་སྙོབ་པ་ཡིན་ན་དེ་མཐའ་དེ་ལ་གཅིག་ཐུག་གི་རེད་བ། དེ་བར་རོ་གི་ཐག་པ་ཡང་གང་ཡིན་པ་དེ་ཡར་བསྡུས་བཞག་གི་རེད་བ། དེ་ཐག་པ་འདོམ་གྱིས་འཇལ་བ་ལྟར་གྱི་བསྡུ་ཚུལ་དེ་ད་ལྟ་འོ་ལགས་སོ་འདི་འབྱེད་སྡུད་སྐབས་ཀྱི་མ་རེད། དགར་སྡུད་སྐབས་ཀྱི་བསྡུ་བ་དེ་ཡིན། འདི་ས་རེད་བ། དེ་བཟོ་དུས་ང་ཚོ་དེ་དང་གི་ས་ཆ་འདྲ་ཆགས་བྱུང་ན་ལྷ་ས་ནས་རྒྱ་གར་བར་བོད་ནས་རྒྱ་གར་བར་ཟེར་ན། བོད་དེ་ཕ་གིའི་མཐའ་གཅིག་བཟུང་གི་འདུག་འདི་ཚུར་ཕྱོགས་རྒྱ་གར་དེ་མཐའ་གཅིག་བཟུང་ནས་དེའི་བར་ལ་ས་ག་ཚོད་ཡོད་ན་དེ་ཚང་མ་དེ་ནང་ལ་ནས་སྒྲ་དེ་གིས་བསྡུས་བཞག་གི་འདུག་དེ་ནི་ཐག་པ་འདོམ་གྱིས་འཇལ་བ་ལྟ་བུའི་བསྡུ་ཚུལ་དེ་རེད་འདུག་འོ་ཡ་ད་དེ་འདྲའི་བཟོ་ནས་ཨ་ནི་སུམ་ཅུ་པའི་སྐབས་ནས་དངོས་སུ་བསྟན་པའི་བསྡུ་བསྡུ་ཟེར་ནས་བསྡུ་བའི་གི་ཕྲད་མི་འདྲ་བ་ཁག་བཞི་ཡོད་པ་དེ་གི་གོ་དོན་མི་འདྲ་བ་བཞི་རེད་བ། དེ་འདྲ་དེ་འདྲ་འདུག་ཟེར་གྱི་དེར། ད་དེ་ཡིན་ཙང་འདི་ཡིན་ཕྱིན་ང་ཚོ་དེ་ནི། རྣམ་དབྱེ་ལྔ་པ་འབྱུང་ཁུངས་ཕྲད་དུ་བྱས་པ་ཆ་ཚང་ཅིག་ཚར་སོང་བ།